སང་ཉིན་འགོ་བཟུང་ང་ག་ཐད་གཏོང་བའི་སྒོ། འཇུ་རིང་མགོན་པོ་སང་ཚ་རྒྱལ་སྒྲོལ་མ་གི་ཐད་གཏོང་བས་དེ་དེ་ན་ཉན་ཁྲ་རྒྱ་དྲག་རུ་སོ་དེ་རྫོགས་དེ་ལྷག་གོ། ཐད་གཏོང་བའི་མི་དགོ་ཐད་གཏོང་བའི་མི་དགོ་ཐད་གཏོང་དགེ་རྒྱུ་མཚན་ཁ་མ་ལ་མ་མོ། ཐད་གཏོང་དགེ་རྒྱུ་མཚན་ལ་མ་མ་རྫོགས་མི་ཚེ་གོ། ཚ་རྒྱལ་སྒྲོལ་མ་མོ་ད་ན་ང་ལ་ཐོང་གི་ཁྱོད་ཐད་གཏོང་བའི་རྒྱན་ལྷག་ཕོ་བའི་ས་དེ་རྫོགས་དེ་གོ། ཕོ་བའི་ས་དེ་རྫོགས་དེ་སི། ལོག་ཕོ་ཟ་སྤོང་བས་ནི་དེ་ནི་ཁོང་བཟའ་ཚང་ས་ཁ་ཉིན་དགུ་རྒྱ་ཡོད་དེ་སི་དེ་ཁྱེད་ནང་བསྡད་དེ་སི། དེ་མ་ཚད་ལ་ཉུ་དེ་ཉིན་ཉིན་དུས་སློབ་སྦྱོང་ཆོག་ཡ་ལེའོ་ད་ལོ་ཁ་ཚང་ཁོ་རུ་ཁོང་དེ་ཏོ་ར་ཏི་ཞིག་རིག་དེ་སི་དུས་དེ་ཐད་གཏོང་བས་ལ་ཤུགས་རྐྱེན་ཐེབས་སོང་མེན་ཁྱེར་ཡིན་མིན་ན། ཐད་གཏོང་བའི་མི་དགོ་ཐད་གཏོང་དགེ་རྒྱུ་མཚན་ཁྱོད་མིན། ཨ་ཁོ་ལྷ་ཐད་གཏོང་བའི་གི་ཁྱོད་སང་ཉིན་སྐད་མ་དགུ་ལས་བག་ཐུ་ནི་ཐད་གཏོང་མ་ཡིན་ང་ཤི་ལ་ཡིན་ཁོ། རོ་སང་འགྲོ་རྒྱུ། སྐྱིད་པོ་སྐུ་ཚེ་རིང་ད་ཆུ་ཐོག་མ་ཚོ། ཐད་གཏོང་བའི་ཚ་ཉིན་མ་ཨ་ཉོ་ལ་ལ་ཆེན་གྲ་མ་འོང་ས་མི་ད་ལ་སྐྱིད་པོ་ཚེ་རིང་ད་ཆུ་བསམ་ནོར་གཏོང་ནོ། ཨ་ཉོ་ལ་ཁོར་ཁྱེད་འོང་དགོ་ལི། ཁྱོད་བཟའ་ཏང་ལྷ་བའི་མ་ཡོང་ངོ་མ་ཐད་གཏོང་བའི་དགོ། རོ་ན་མ་མ་འོངས་པ་མ་འོངས་པ་ཚོ་མ་འོངས་པ་ལ་ངི་སྐད་བུ་རྗེས་མི་ཚེ་ཐུག་བསམ་ནོར་གཏོང་འདུག་ས་ཁྱེད་ནི། དེ་ནས་དེ་ལ་ཡ་མོ་མ་རེད་ནི་ཁྱོད་ཁྱེད་རོ་ན་ན་ཚ་ཚ་ཕིང་དགོ་ལི། ལྷ་ལས་ཀ་ཆེ་དྲིན་ལས་དྲིན་ན་ངོ་མ་ལས་མི་བྱེད་རོ་ཁུ།